ནི་ད་ང་ཚོ་འགྲེལ་བཤད་འདྲ་བོ་ཅིག་ད་མི་དཀྱུས་མ་ལ་གོ་བདེ་ཡག་གི་འགྲེལ་བཤད་འདྲ་བོ་ཅིག་བརྒྱབ་པ་ཡིན་ན། དཔེར་ན་ད་ང་རང་ཚོ་གི་འཛམ་བུ་གླིང་ནང་ལ་ད་ལྟ་ཉི་མ་གི་བརྒྱུད་ནས་ང་ཚོ་འོད་ཟེར་ཡོང་བསྡད་ཡག་དེ་ང་ཚོ་ཧ་གོ་གི་ཡོད་པ་རེད། སོ་དེའི་རྐྱེན་པས་ང་ཚོ་ད་མཐོང་གི་ཡོད་རེད། དེ་ནི་ང་ཚོ་སེམས་ཅན་ཡིན་ན་ཚང་མ་འཚོ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་ཡང་ང་རང་ཚོ་མིག་གིས་མ་མཐོང་ཡ་ད་དེ་ནི་སྤྱིར་བཏང་གི་ཚོར་བ་ག་ལ་ལྐོག་གྱུར་གྱི་རང་བཞིན་ཡིན་པའི་རྡུལ་ཕྲན་མང་པོ་ཅིག་དང་འོད་ཟེར་མང་པོ་ཅིག་ད་ཡང་ཕྱིའི་འཇིག་རྟེན་ཁམས་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཉི་མ་གི་ཁྱིམ་རྒྱུད་ནས་ཕ་རོལ་ཏུ་ད་ང་ཚོ་གེ་ལེག་སི་ཡིན་ན་རེད། ད་སྐར་ཚོགས་འདི་ནས་ཡིན་ན་རེད། ཡང་སྐར་ཚོགས་གཞན་པ་ནས་ད་ས་ཆ་ཧ་ཅང་ཐག་རིང་པོ་ནས་ཡོང་བསྡད་མཁན་གྱི་འོད་ཟེར་དང་རྡུལ་ཕྲན་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་ཁ་ཤས་ཀྱི་ནུས་ཤུགས་དེ་ད་ཆེན་པོ་ཞེ་དྲག་ཡོད་མ་རེད་དེ། ད་ང་གི་སློབ་སྦྱོང་བྱས་དེ་ཧ་ཅང་གི་ཚད་མཐོ་པོ་གི་རྡུལ་ཕྲན་དེ་འདྲ་ཅིག་སློབ་སྦྱོང་བྱེད་དུས་དེ་ལ་ད་ང་ཚོ་གི་cosmic rays, ultra high energy cosmic rays ཞུ་དགོས་རེད་ལ། ནུས་ཤུགས་ཚད་མཐོ་བོ་ཟེར་ན་ཤུགས་ཆེན་པོ་ཟེར་གྱི་ཡོད་རེད་པས། འདི་ཡང་ཅིག་གོ་བ་གང་འདྲ་ཞིག་ལེན་དགོས་ཀྱི་རེད་པས། ཚད་མཐོ་བོ་དེ་འགྲེལ་བཤད་གང་འདྲ་ཞིག་སྐྱོན་གྱི་ཡོད་རྣམ་པ་ཚོས། ད་དཔེར་ན་དབྱིན་ཇིའི་ཐོག་ནས་ཞུ་བ་ན་ད་དབྱིན་ཇི་གི་ཚིག་ད་དཔེར་དངོས་ཁམས་རིག་པ་གི་ཐོག་ལ་energy ཞུ་དགོས་རེད། ད་energy ན་བོད་པའི་ཐོག་ནས་ད་ནུས་ཤུགས་འདྲ་བོ་ཅིག་ལབ་ན་མ་འགྲིག་པ་ད་གང་ཡང་ཡོད་མ་རེད། དེ་ནས་ད་ཚད་མཐོ་ཟེར་ན་ཧ་ཅང་གི་ད་དེ་ཁོང་ཚོ་གི་རྡུལ་ཕྲན་ཡིན་པའི་སྒང་ལ་ཁོང་ཚོ་གི་མྱུར་ཚད་དེ་ད་འོད་ཟེར་གྱི་མྱུར་ཚད་ད་སླེབས་ལ་མ་སླེབས་ལ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁོང་ཚོ་གི་ད་དངོས་པོ་ཅིག་གལ་སྲིད་ཁོ་གི་མྱུར་ཚད་དེ་ཧ་ཅང་མཐོ་པོ་ཡིན་ན་ཁོ་གི་ད་kinetic energy ཡོད་རེད། ཁོ་གི་འགྲོ་བའི་གི་ནུས་ཤུགས་དེ་ཆེར་འགྲོ་གི་ཡོད་དུས་ད་ཁོང་ཚོ་གི་མྱུར་ཚད་དེ་ཧ་ཅང་གི་ཚད་མཐོ་པོ་ཆགས་འགྲོ་གི་རྒྱུ་མཚན་དེར་བརྟེན་པས། ད་ཕྱིའི་འཇིག་རྟེན་ཁམས་ཟེར་དུས་ཙམ་པ་outer space ཟེར་གྱི་ཡོད་རེད། རེད། ཕྱིའི་འཇིག་རྟེན་ཁམས་ནས་ང་ཚོ་ཅིག་ང་ཚོའི་འཛམ་གླིང་འདིའི་ནང་ལ་ཅིག་གི་འོད་ཟེར་ད་ནུས་ཤུགས་ཆེ་བའི་གི་ཚད་མཐོའི་ནུས་ཤུགས་ཆེ་བའི་གི་འོད་ཟེར་དང་རྡུལ་ཕྲན་འདི་འདྲའི་མང་ལོས་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། འཛམ་གླིང་ནང་ལ་མང་ལོས་ཟག་གི་ཡོད་རེད། ད་འདི་དྲི་བ་ཡག་པོ་རེད། ད་འདི་སླེབས་པའི་ད་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་ཡིན་ན་མང་པོ་ཅིག་ཡང་ང་རང་ཚོ་ད་འཛམ་བུ་གླིང་འདི་ཡང་རླུང་གིས་བཏུམས་བཞག་ཡོད་རེད། རླུང་ཁམས་ཅིག་ཡོད་རེད་བ། རླུང་ཁམས་དེ་ཡིན་རྒྱུ་རླུང་ཁམས་རེད། དེ་ཡིན་ན་ད་རླུང་ཁམས་དེ་རྡུལ་ཕྲན་གྱིས་གྲུབ་བཞག་རྒྱུ་ཅིག་རེད། རྡུལ་ཕྲན་ད་ཕྲ་མོ་མང་པོ་ཅིག་རླུང་ཁམས་ཀྱིས་བཏུམས་བཞག་དུས་ད་ཕྱི་ལོགས་ནས་རྡུལ་ཕྲན་ཅིག་ཡོང་བ་ཡིན་ན་སླེབས་མ་ཐག་ཏུ་དེ་ནི་རླུང་ཁམས་ནང་ལོགས་ཀྱི་རྡུལ་ཕྲན་ཅིག་ལ་གདོང་ཁ་བརྒྱབ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྡུལ་ཕྲན་ད་ངོ་མ་དེ་ཕྱི་གི་འཇིག་རྟེན་ཁམས་ཀྱི་རྡུལ་ཕྲན་ངོ་མ་དེ་ང་ཚོ་ད་འཛམ་བུ་གླིང་གི་ས་གི་ངོ་བོ་ལ་སླེབས་ཐུབ་པ་དེ་ཧ་ཅང་ཁག་པོ་ཆགས་འགྲོ་གི་ཡོད་རེད། གང་ཡིན་ཞུས་པ་ན་ཁོ་གདོང་ཁ་བརྒྱབ་མ་ཐག་ཏུ་ཁོ་རང་གས་བྱས། དེ་ནི་རྡུལ་ཕྲན་གཅིག་དང་པོ་གཉིས་དེ་ཐུག་བྱས་དེ་ནི་གཉིས་ནས་བཞི་ཆགས་པ་དང་དེ་ནི་བཞི་ནས་ད་ཡིན་ན་ཕྱིན་གྲངས་ཀ་དེ་མང་རུ་མང་རུ་ཕྱིན་ནས་མཐའ་མ་དེ་ལ་དེ་སླེབས་ཡ་དེ་ལ་ད་རྡུལ་ཕྲན་དེ་གི་ད་སྤུ་གུ་འདྲ་བོ་ཨིན་ཇི་ན་product དང་daughter product ལ་འགྲིག་གི་ཡོད་རེད་བ། དེ་གི་by product མང་པོ་ཅིག་དེ་ལ་སླེབས་དུས་སྐབས་དུ་ད་རྡུལ་ཕྲན་དང་པོ་གི་སྔ་མ་གི་རྡུལ་ཕྲན་དང་པོ་ད་ངོ་མ་དང་པོ་དེ་དེ་གི་ད་ཁོ་གི་ཆར་པ་འདྲ་བོ་ཅིག་ད་ཆར་པ་འདྲ་བོ་ཅིག་ཆགས་བྱས་མར་ཡོང་དུས་བར་ལ་དེ་ལ་ད་རྡུལ་ཕྲན་དེ་འབུམ་ཕྲག་མང་པོ་ཆགས་འགྲོ་གི་ཡོད་རེད། ད་ང་ཚོ་དེ་ཅིག་དེ་འདྲ་ཡིན་དུས་རྡུལ་ཕྲན་ཁ་ཤས་དཔེར་ན་ནིའུ་ཊི་ནོ་འདྲ་བོ་ཞུ་བ་ཡིན་ན་ཁོ་ཡང་ཁོ་རང་གི་རང་བཞིན་དེ་ཡང་མ་འདྲ་བ་ཅིག་ཡིན་དུས་ཁོ་གི་ཡང་ཕྱི་ལོགས་ནས་རྡུལ་ཕྲན་ད་ཁོ་འཇིག་རྟེན་ཁམས་གཞན་པ་ནས་ཡོང་གི་ཡོད་ན་ཡང་རླུང་ཁམས་ནང་ལ་ཁོ་གི་ཞེ་དྲག་གདོང་ཁ་རྒྱབ་ཀྱི་ཡོད་མ་རེད། ཁོ་གི་གཞན་པ་མཉམ་དུ་དེ་འབྲེལ་བ་གང་ཡང་བྱེད་ཀྱི་ཡོད་མ་རེད། དེ་ནི་ཁ་ཐུག་ང་ཚོ་འཛམ་བུ་གླིང་གི་ས་ཐོག་ཏུ་སླེབས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ང་གི་སློབ་སྦྱོང་བྱས་རྡུལ་ཕྲན་མང་པོ་དེ་ད་ཅི་ཡང་ཡོང་ཐུབ་ཀྱི་མ་རེད། འགྲིག་གི་ཡོད་རེད། ད་མང་པོ་ཅིག་ཚང་མ་མེད་པ་ཆགས་འགྲོ་གི་ཡོད་རེད། མེད་པ་ཆགས་ལ་ན་ཁོ་རང་གི་གདོང་ཁ་རྒྱབ་བྱས་གས་བྱས་རྡུལ་ཕྲན་གཅིག་གིས་གཉིས་ཆགས། གཉིས་ནས་བཞི་ཆགས་བྱས་ནས་མཐའ་མ་དེ་སླེབས་སའི་བར་ལ་རྡུལ་ཕྲན་དེ་འབུམ་ཕྲག་མང་པོ་འགྱུར་འགྲོ་གི་ཡོད་རེད། ཕྱིའི་འཇིག་རྟེན་ཁམས་ནས་ད་outer space ནས་སླེབས་པའི་གི་རྡུལ་ཕྲན་ཕྲ་མོ་འདི་ཚོ་ལ་རྣམ་པ་ཚོ་གིས་ཅིག་ཞིབ་འཇུག་བྱེད་སྟངས་བྱེད་ལུགས་དེ་ག་འདྲ་ཞིག་བྱེད་ཀྱི་ཡོད་རེད། ད་འདི་ཚོ་ཅིག་ཞིབ་འཇུག་བྱེད་དེ་ཚོ་དཀའ་ལས་ཁག་པོ་ཡོད་ཀྱི་རེད་བ། ཞིབ་འཇུག་བྱེད་སྟངས་ཀྱི་བརྒྱུད་རིམ་དེ་ཅིག་འགྲེལ་བཤད་སྐྱོན་གནང་དང་། ལགས་སོ། ད་འདི་དང་པོ་དེ་ལ་ད་འདི་དཔེར་ན་རྡུལ་ཕྲན་དེ་འདྲའི་ཅིག་ཡོང་གི་ཡོད་པ་གི་ད་ང་ཚོ་དང་ཤོས་ཀྱི་ད་ང་ཚོ་ག་དུས་ཧ་གོ་ཐུབ་སོང་། ད་འདི་ལོ་སྤྱི་ལོ་1902་ལོ་ལ་ཧ་གོ་ཐུབ། ད་དེ་འདྲ་ཡིན་དུས་ད་འདི་སློབ་སྦྱོང་འདི་འགོ་བཙུགས་བྱས་ད་འདི་དེ་འདྲ་ཡོང་གི་ཡོད་ཧ་གོ་བྱས་ད་ལོ་བརྒྱ་ཕྲག་གཅིག་ལྷག་ཙམ་འགྲོ་གི་ཡོད་རེད། དེ་ནས་དེའི་སྐོར་ལ་ད་ལྟ་ཡང་ང་ཚོ་གི་ལན་ཚད་ཐིག་པོ་ཅིག་དེ་དེ་འདྲ་ཞིག་ཡོང་གི་འདུག་དེ་གི་རྒྱུ་མཚན་དེ་འདྲ་དེ་འདྲ་རེད་ཤག་དེ་གི་ངོ་བོ་དེ་འདྲ་རེད་ཤག་ལབ་ནི་ད་ལྟ་ང་ཚོ་ལན་ཐིག་པོ་ཅིག་ཕོག་གི་ཡོད་མ་རེད། དེ་ག་ཅི་ནས་ཕོག་གི་ཡོད་མ་རེད་ཞུ་བ་ཡིན་ན། གཅིག་ནས་དང་པོ་ནི་རྡུལ་ཕྲན་དེ་འདྲ་ཡོང་ཡག་གི་རྡུལ་ཕྲན་དེ་ཚོ་ཧ་ཅང་གི་ཉུང་ཉུང་ཆགས་ཀྱི་ཡོད་རེད། དེ་ནས་གཉིས་ལྡན་ནས་ཁོ་ཡོང་དུས་སྐབས་ལ་ཁོ་རང་གིས་ང་ཚོ་ཁ་ཐུག་སློབ་སྦྱོང་བྱེད་ཡག་གི་ཡོད་རག་གི་ཡོད་མ་རེད། གང་ཡིན་ཞུས་པ་ན་ད་གལ་སྲིད་ང་ཚོ་འཛམ་བུ་གླིང་གི་ཕྱི་ལོགས་ལ་དེ་ནི་space ད་འཛམ་བུ་གླིང་ཕྱི་ལོགས་ནང་ལོགས་ལ་ང་ཚོ་ད་ཚད་འཇལ་གྱི་འཕྲུལ་ཆས་དེ་འདྲ་བཙུགས་ཐུབ་ན་འགྲིག་གི་ཡོད་རེད། དེ་ན་དེ་ཧ་ཅང་གི་རིན་པ་ཆེན་པོ་དང་དེ་འདྲ་དངོས་གནས་ཀྱི་བྱས་པ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་བྱེད་ཡག་ལ་ད་ང་ཚོ་གི་འཛམ་བུ་གླིང་གི་ས་གི་ཐོག་ལ་ང་ཚོ་གི་ད་ཚད་འཇལ་གྱི་འཕྲུལ་ཆས་དེ་ཚོ་བཙུགས་ནས་བཞག་གི་ཡོད་རེད། དེ་ནས་བཞག་དུས་སྐབས་ལ་ད་དེ་འདྲའི་ད་ཆར་པ་ཁོ་ཆར་པ་འདྲ་བོ་བབས་དུས་སྐབས་སུ་ད་ཁོ་གི་སློབ་སྦྱོང་བྱེད་ཡ་དེ་ཁོ་རང་ཁ་ཐུག་སློབ་སྦྱོང་བྱེད་དགོས་མ་རེད་བ། ཁོ་གི་ད་སྤུ་གུ་འདྲ་བོ་དེ་ཚོ་ད་མང་པོ་ཅིག་སློབ་སྦྱོང་བྱེད་དུས་དེ་ནི་དེའི་རྐྱེན་པས་ད་ང་ཚོ་སློབ་སྦྱོང་བྱེད་ཡ་དེ་ད་ང་ཚོ་དཔེར་ན་ང་ཚོ་ང་གི་སློབ་སྦྱོང་སློབ་ཚན་དེ་ག་འདྲ་ཟེར་ན་ད་ཚད་འཇལ་གྱི་འཕྲུལ་ཆས་དེ་ད་དཔེ་ཡིན་རྒྱུ་ཆུ་གི་སྒམ་ཅིག་རེད་ད། ཆུ་གི་སྒམ་དེ་འདྲའི་ང་ཚོ་སྟོང་ཕྲག་མང་པོ་ཅིག་ད་ལྟ་ཨར་ཇེན་ཊི་ན་ལ་བཙུགས་བཞག་ཡོད་རེད་ད། ས་གི་ཁྱོན་ཆེན་པོ་ཅིག་ལ་མར་བཙུགས་བཞག་འདུག་ད་ཀི་ལོ་མི་ཊར་གཅིག་གཅིག་གི་ས་ལ་བཙུགས་བཞག་ཡོད་རེད། དེ་འདྲ་ཡིན་དུས་ད་རྡུལ་ཕྲན་གྱི་ད་ཁོ་གི་སྤུ་གུ་འདྲ་བོ་དེ་ད་རྡུལ་ཕྲན་གཞན་པ་དེ་འདྲ་ཡོད་རེད་བ། དེ་གཞན་པ་དེ་ད་ཆུ་གི་སྒམ་དེ་བརྒྱུད་ནས་འགྲོ་དུས་དེ་ནི་དེའི་རྐྱེན་པས་ཁོ་མགྱོགས་པོ་ཞིག་ནས་འགྲོ་དུས་ད་དེ་ནི་འོད་ཟེར་ཆུང་ཆུང་ཅིག་འོད་ཟེར་ཕྲ་མོ་ཅིག་ད་ང་ཚོ་མིག་གིས་མ་མཐོང་ཡ་ཅིག་འོད་ཟེར་ཕྲ་མོ་ཅིག་ཁོ་གི་མར་སྐྱེ་གི་ཡོད་རེད་བ། མར་ཐོན་གྱི་འདུག་དེ་ཐོན་བྱས་ད་དེ་ང་ཚོ་PMT་གསུམ་ཟེར། PMT་ཟེར་ན་Photo Multiplier Tube ད་དཔེར་ན་ འོད་ཟེར་ཕྲ་མོ་དེ་རྗེས་ལ་གློག་གི་འོད་ཟེར་ལ་གློག་གི་ཀ་རན་ཊི་ལ་ཕར་བསྒྱུར་ཡ་གི་འཕྲུལ་ཆས་གསུམ་བཙུགས་བཞག་ཡོད་རེད། དེ་འདྲའི་རེ་རེ་ཆགས་དུས་སྐབས་སུ་དེ་ནི་ཀ་རན་ཊི་དེའི་རྐྱེན་པས་ང་ཚོ་ད་གློག་ཀླད་ནང་ལ་དེ་ང་ཚོ་གི་ཐད་ཀྱི་ད་གྲངས་ཀ་ཅིག་སླེབས་ཡོང་གི་རེད་བ། དེ་ནི་ད་གྲངས་ཀ་དེ་ཚོ་སློབ་སྦྱོང་བྱས་ནས་དེ་ང་ཚོ་ད་དེ་ལ་ལན་འདྲ་བོ་ཅིག་ཕོག་ཡ་ཕོག་ཨེ་ཐུབ་ལྟ་གི་ཡོད་རེད་ལ། ཁྱོད་རང་སྒེར་གྱི་ད་སློབ་སྦྱོང་བྱེད་ཀྱི་ཅིག་གི་ཉམས་ཞིབ་ཀྱི་ལས་བྱ་འདིའི་ཐོག་ནས་ཅིག་ལན་འདྲ་བོ་ཅིག་ག་རེ་རག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ག་རེ་འཚོལ་གྱི་ཡོད་རེད། ད་ག་རེ་འཚོལ་དགོས་ཞུ་བ་ན་ད། སྤྱིར་བཏང་ད་དངོས་ཁམས་ཚན་རིག་གི་དངོས་ཁམས་ཚན་རིག་ཆ་ཡོངས་ཀྱི་ད་ཆ་སྙོམས་སྐད་ཆ་ཞུ་བ་ཡིན་ན། སྤྱིར་བཏང་གི་ང་ཚོ་དངོས་ཁམས་ཚན་རིག་གི་ད་སྤྱིར་བཏང་འཛམ་བུ་གླིང་འདི་ཡིན་ན་རེད། འཛམ་བུ་གླིང་ཕྱི་ལོགས་ཡིན་ན་རེད། དེ་ནི་ཧ་ཅང་གི་ཚད་ཕྲ་བོའི་སྒང་ལ་ད་རྡུལ་ཕྲན་གྱི་ལས་ཀ་ག་འདྲ་བྱེད་ཀྱི་འདུག་ཡང་ཧ་ཅང་གི་ཚད་མཐོ་བོའི་སྒང་ལ་ད་རྒྱ་ཆེན་པོ་སྒང་ལ་དཔེར་ན་སྐར་མ་ཡིན་ན་རེད། སྐར་མ་གི་ཚོགས་གེ་ལེག་སི་ཡིན་ན་རེད། དེ་གེ་ལེག་སི་ཡང་ནང་ཡང་ཕར་ཚུར་ད་འཇིག་རྟེན་ཁམས་འདི་ན་གེ་ལེག་སི་གཅིག་ནང་ལ་སྐར་མ་བི་ལི་ཡན་མང་པོ་ཡོད་རེད། དེ་ནི་ཡང་གེ་ལེག་སི་ཁོ་རང་སྐར་ཚོགས་ཁོ་རང་བི་ལི་ཡན་མང་པོ་ཡོད་འདུག་ཁོ་རང་ཚོ་ཕར་ཚུར་ག་འདྲས་ལས་ཀ་བྱེད་ཀྱི་འདུག་ཁོ་ཚོ་དེ་འདྲས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཤག་དེ་རྒྱབ་ལོགས་ཀྱི་ད་ཐེ་ཨོ་རི་ཟེར་ན་དེ་འོ་འདི་ག་རེ་རེད་འདུག་ཁོ་ཚོ་གིས་ད་ལས་ཀ་ག་འདྲས་བྱེད་ནས་ཨིན་ཊར་ཨེག་ཤན་ཕར་ཚུར་འབྲེལ་བ་ག་འདྲས་བྱེད་ཀྱི་འདུག་ད་དེ་འདྲས་ཀྱི་ད་ལན་ཕོག་ད་ང་ཚོ་སྤྱིར་བཏང་མི་གི་ད་འཛམ་བུ་གླིང་ཕྱི་ལོགས་ཀྱི་ཤེས་བྱ་དེ་རྒྱ་ཆེར་བཏང་ཡ་ད་འདི་དྲི་བ་དེ་འདྲས་ཅིག་བྱུང་སྐོར། ད་གལ་སྲིད་ང་ཚོ་གི་ད་ལྟ་རྡུལ་ཕྲན་དེ་ཚོ་གི་ག་བ་ནས་བྱུང་གི་འདུག་ཁོ་ཚོ་གི་ངོ་བོ་དེ་ག་རེ་རེད་ཤག་དེ་འདྲས་ཀྱི་ད་ལན་གཙོ་བོ་འདྲ་བོ་གསུམ་འདྲ་བོ་ཅིག་ཡོད་རེད། དྲི་བ་གསུམ་འདྲ་བོ་ཅིག་དེ་ཚོ་ལ་ལན་ཕོག་པ་ཡིན་ན་དེ་ནི་ཡང་ད་ང་རང་ཚོ་འཛམ་བུ་གླིང་ས་ཐོག་འདི་ལ་བརྟེན་ནས་བསྡད་ནས་དེ་ནི་ང་ཚོ་འཕྲུལ་ཆས་ཞེ་དྲག་བེད་སྤྱོད་བཏང་མ་དགོས་ཐོག་ནས་དེ་ནི་ཕྱིའི་འཇིག་རྟེན་ཧ་ཅང་གི་ད་ཐག་རིང་པོ་གི་འཇིག་རྟེན་ཁམས་དང་ཧ་ཅང་གི་ཚད་མཐོ་བོ་ཧ་ཅང་གི་རྒྱ་ཆེན་པོ་གི་དེ་ནི་དངོས་པོ་དེ་འདྲ་ཡོད་རེད་བ། ད་སྐར་མ་ཡིན་ན་རེད། སྐར་ཚོགས་ཡིན་ན། དེ་ཚོ་གི་ལས་ཀ་བྱེད་སྟངས་ག་འདྲས་ཡོང་གི་འདུག་ད་དེ་ཚོ་ང་ཚོ་འཕྲུལ་ཆས་ཀྱི་ད་ཚད་འཇལ་ཐུབ་ཡ་ཡོད་མ་རེད་དེ། ང་རང་ཚོ་སྤྱིར་བཏང་བསམ་བློ་བཏང་ན་ད་མི་གིས་དེ་འདྲ་ག་འདྲས་བྱས་ནས་ལན་ཕོག་ན་བསམ་གྱི་ཡོད་རེད་དེ། ནས་ད་ད་ལྟ་རྡུལ་ཕྲན་དེ་འདྲས་ཀྱི་བརྒྱུད་ནས་ང་ཚོ་གལ་སྲིད་སློབ་སྦྱོང་བྱས་པ་ཡིན་ན་དེ་ཚོ་ལ་ལན་ཅིག་རག་གི་ཡོད་རེད་ལ། ཕྱིའི་འཇིག་རྟེན་ཁམས་ནས་ཡོང་བའི་གི་རྡུལ་ཕྲན་འདི་ཚོ་གི་འབྱུང་ཁུངས་ག་རེ་རེད། དེ་ཚོ་ག་ནས་ཡོང་གི་ཡོད་རེད། ད་ལྟ་ཨར་ཇེན་ཊི་ན་ལ་ང་ཚོ་གི་ད་དཔྱད་ཞིབ་ཁང་ཅིག་བཙུགས་བཞག་ཡོད་རེད་བ། དཔྱད་ཞིབ་ཧ་ཅང་རྒྱ་ཆེན་པོ་ཅིག་བཙུགས་བཞག་ཡོད། ད་དེ་བཙུགས་ནས་ལོ་10་ལྷག་འགྲོ་གི་ཡོད་དེ། ནས་ད་ལྟ་ཡང་ང་ཚོ་དེ་ལན་ཅིག་ད་ཕོག་གི་ཡོད་མ་རེད། གང་ཡིན་ཟེར་ན་ད་ཁོང་ཚོ་གི་རྡུལ་ཕྲན་དེ་ཧ་ཅང་གི་ཉུང་ཉུང་ཆགས་ཀྱི་ཡོད་རེད། ད་ལོ་གཅིག་ནང་ལ་དེ་འདྲས་ང་རང་ཚོར་དགོས་ཡ་གི་རྡུལ་ཕྲན་དེ་འདྲས་ད་ལོ་གཅིག་ནང་ཐེངས་མ་10་སླེབས་ཀྱི་ཡོད་མ་རེད། དེ་ནས་མ་གཏོགས་སླེབས་ཀྱི་ཡོད་མ་རེད། དེ་འདྲས་ཀྱི་ད་ལྟ་ཡང་ལན་ཕོག་གི་ཡོད་མ་རེད། ད་ང་རང་ཚོ་དེ་བྱུང་ས་ག་བ་ནས་ཡོང་གི་འདུག་ཁོ་རང་ཚོ་གི་ངོ་བོ་ག་རེ་རེད་ཤག་དེ་འདྲས་ཀྱི་ལན་ཅིག་ད་ད་ལྟ་ཡང་ཚད་མཐོ་པོ་ཅིག་རག་ཡོད་མ་རེད། ད་ང་རང་ཚོ་གི་ད་ཁེན་ཌི་ཌེ་ཊི་ཞུ་རོགས། ད་དེ་འདྲས་ཀྱི་ཡོང་གི་ཡོད་ས་རེད་ཟེར་ནས་ད་ང་ཚོ་གི་ཚོད་དཔག་བྱེད་རྒྱུ་གི་ད་ང་ཚོ་གདམ་ཁ་འདྲ་བོ་བྱེད་ས་གསུམ་ཞིག་ཡོད། དཔེར་ན་གཅིག་ག་རེ་ཟེར་ན་གེ་ལེག་སི་ད་ལྟ་AGN་ཞུ་རོགས། Active Galactic Nuclei། དཔེར་ན་ད་སྐར་ཚོགས་ལབ་ན་རེད། སྐར་མའི་ཁྱིམ་རྒྱུད་ཟེར་ན་ད་སྐར་ཚོགས་གཅིག་ནང་ལ་སྐར་མ་འབུམ་ཕྲག་མང་པོ་ཡོད་རེད། ཁོང་ཚོ་ཚང་མ་གི་ལྟེ་བ་དེ་ལ་ད་བྷི་ལེག་ཧོལ་ཅིག་ཡོད་རེད། བྷི་ལེག་ཧོལ་ཟེར་ན་ད་གོང་བུ་ནག་པོ་འདྲ་བོ་ཅིག་ལབ་ཀྱི་འདུག་བོད་ཡིག་ཏུ། ཁོང་ཚོ་གིས་ད་ཉེ་འདབས་ཀྱི་སྐར་མ་མང་པོ་ཅིག་འཇིབ་བཞག་གི་ཡོད་རེད། འཇིབ་ཙང་དེ་ནི་ཡང་ཁོ་རང་རང་གི་ཡང་རྡུལ་ཕྲན་ཡིན་ན་རེད། འོད་ཟེར་མང་པོ་ཅིག་མར་འཐོར་ནས་མར་ད་ཕྱི་ལོགས་ལ་མར་བཏང་གི་ཡོད་རེད་བ། གས་ནས་འབར་རྫས་གས་ནས་བཏང་གི་འདུག་དེ་འདྲས་ཅིག་ད་ཁ་ཤས་ད་དེ་འདྲས་ཅིག་ནས་ཡོང་གི་མེད་ན་འདྲ་བོ་ཅིག་དྲི་བ་ཅིག་དེ་ཆགས་ཀྱི་ཡོད་རེད། ཡིན་ན་ད་ལྟ་ཡང་ང་ཚོ་ད་ཁ་ཤས་ཡང་ག་རེ་རེད། གྷ་མ་རེ་བར་སི་ཊི་ཟེར་ནས་ཡང་དེ་ནང་བཞིན་གྱི་ཡང་སྐར་མ་གས་བྱས་ཡང་ཁ་ཤས་ཡང་སུ་པར་ནོ་ཝ་རེམ་ནན་ཊི་ལབ་ཡོད་རེད་བ། སྐར་མ་གས་བྱས་ད་དེ་གི་ལྷག་མ། སྐར་མ་ཅིག་ད་ལྗིད་ཁོག་ཧ་ཅང་གི་ལྗིད་ཁོག་ཆེན་པོ་ཡོད་ན་སྐར་མ་འདི་ག་ལེ་ད་སྤྱིར་བཏང་སྐར་མ་ཟེར་མཁན་དེ་ཡང་ང་ཚོ་ད་ག་ལབ་དགོས་རེད། མི་ནང་བཞིན་ད་སེམས་ཅན་ནང་བཞིན་དང་པོ་ཡ་སྐྱེས་བྱས་འཚར་ལོངས་ཆགས་རྒད་པོ་ཆགས་མཐའ་མ་དེ་ལ་ཁོ་ཤི་འགྲོ་གི་ཡོད་རེད། ཤི་དུས་ཁོ་ད་ཧ་ཅང་སྐར་མ་འདི་གལ་སྲིད་ཁོ་རང་གི་འཚོ་བའི་སྐབས་ལ་ཁོ་རང་གི་ལྗིད་ཁོག་དེ་ཧ་ཅང་གི་ཆེན་པོ་ཡོད་ན་ཚད་ཅིག་འཇལ་གི་ཡོད་ན་སྐར་མ་དེ་གས་འགྲོ་གི་ཡོད་རེད། གས་དུས་ཁོ་ད་དེ་ལ་སུ་པར་ནོ་ཝ་ཞུ་གི་ཡོད་རེད། གས་འགྲོ་དུས་ཁོ་ད་གས་ཙང་དེ་ཁ་ཤས་ཀྱི་ད་རྡུལ་ཕྲན་དེ་ད་གས་དུས་ཁོ་ད་རྡུལ་ཕྲན་འབུམ་ཕྲག་མང་པོ་ད་འོད་ཟེར་ད་ཧ་ཅང་གི་ཚད་མཐོ་པོ་དེ་ས་ཕྱོགས་ག་བ་གང་སར་ཁྱབ་འགྲོ་དུས། ནི་ཁ་ཤས་ཅིག་ད་འཛམ་བུ་གླིང་འདི་ལ་ཡོང་ནི་ད་ང་ཚོ་སློབ་སྦྱོང་བྱས་རྡུལ་ཕྲན་དེ་མེད་ན་བསམ་ནི་ད་དེ་ཁ་ཤས་ཡང་དེ་འདྲ་རེད་ལབ་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ཡང་དེ་གི་ད་དེ་ང་ཚོ་རྡུལ་ཕྲན་དེ་གི་འབྱུང་ཁུངས་དེ་དེ་རེད་ཤག་ཟེར་ནས་ཐིག་པོ་ཅིག་ད་ལྟ་ཡང་ང་ཚོ་ལན་ཕོག་ཡོད་མ་རེད། དེ་ནས་ངས་དེ་ཅིག་བཀའ་འདྲི་ཞུ་གི། འཇམ་ཕུན་ཚོགས་ལགས་ཁྱོད་རང་གིས་ད་ལྟ་ཕན་ཅིག་གི་PhD་གི་ལག་འཁྱེར་ཆེད་དུ་སློབ་སྦྱོང་ལོ་ག་ཚོད་གནང་ཡོད་པས། ད་ད་དུང་ལག་འཁྱེར་སོན་ཡས་ལ་ཅིག་གི་ལོ་ག་ཚོད་འཕར་མ་སློབ་སྦྱོང་གནང་དགོས་ཀྱི་རེད་པས། ད་ང་དེ་འགོ་བཙུགས་ནས་ལོ་ལྔ་ཙམ་འགྲོ་གི་ཡོད་རེད། ད་ལོ་ལྔ་པ་འགྲོ་བསྡད་ཡོད་རེད། ནས་ད་སྤྱིར་བཏང་PhD་དངོས་ཁམས་ད་སློབ་ཚན་གཞན་པ་ད་ངས་ལབ་ཐུབ་མ་རེད་དེ། དངོས་ཁམས་ཚན་རིག་ནང་ལ་ད་དཔེར་ན་གཙོ་བོ་ཁྱེད་རང་ཐེ་ཨོ་རི་སློབ་སྦྱོང་བྱེད་ཡ་རེད། གཅིག་ཡང་ཁྱེད་རང་ཐེ་ཨོ་རི་ཟེར་ན་ད་གཞུང་ལུགས། གཞུང་ལུགས་རང་སློབ་སྦྱོང་བྱེད་ཡ་རེད་དེ། གཅིག་དེ་ནས་ཡང་དཔྱད་ཞིབ་ད་ཨེགས་པེ་རི་མེན་ཊལ་སྒང་ལ་སློབ་སྦྱོང་བྱེད་འདུག་ད་ཁ་ཤས་ཀྱིས་བྱས་ན་ད་དཔྱད་ཞིབ་བྱས་ན་ཏོག་ཙམ་ད་ལོ་ལྔ་དྲུག་ན་ཚར་ཡ་བྱས། དེ་ནས་ཡང་དཔྱད་ཞིབ་བྱས་པ་ཏོག་ཙམ་ལོ་ཁ་ཤས་ལོ་གཅིག་གཉིས་ད་དུང་ཡང་ཏོག་ཙམ་བྱེད་ཡ་གི་དེ་འདྲ་འགྲོ། ད་ང་རང་ར་བ་ཅིག་བྱས་ན་ད་ལོ་ད་དུང་ད་ལོ་གཉིས་ནང་ལ་ཚར་འགྲོ་ཡ་གི་རེ་བ་བྱེད་ཀྱི་ཡོད་ལགས། ད་འཇམ་ལགས་ད་ཁྱོད་རང་PhD་གི་ཉམས་ཞིབ་སློབ་སྦྱོང་དེ་འགོ་མ་བཙུགས་པའི་གོང་ལ་རྒྱ་གར་ནང་གི་གཙུག་ལག་སློབ་གཉེར་ཁང་ད་ཅིག་གི་སྐད་གྲགས་ཆེ་བ་གཉིས་ནང་ལ་དངོས་ཁམས་ཚན་རིག་ཐད་ལ་སློབ་སྦྱོང་གནང་ཡོད་རེད། འདིའི་རྗེས་སུ་པེན་སིལ་ཝེ་ནི་ཡ་ཅིག་གི་གཙུག་ལག་སློབ་གཉེར་ཁང་ནང་ལ་PhD་གནང་ཡས་ཀྱི་ཐག་གཅོད་དང་གནས་སྟངས་དེ་ཚོ་ག་འདྲ་ཞིག་བྱུང་རེད། ནེ་རུ་མཐོ་སློབ་ནས་ད་ལོ་ང་མ་སི་ཊར་དེ་ཚར་འགྲོ་འདུག་ད་ག་རེ་བྱེད་དགོས་འདུག་བསམ་འདུག་ཅིག་ད་ངས་ཀྱི་ད་སློབ་སྦྱོང་དེ་ལ་མུ་མཐུད་ནས་དབྱིངས་འདྲ་བོ་ཅིག་ཡོད་འདུག་ད་གཙོ་བོ་ད་སློབ་སྦྱོང་མུ་མཐུད་ནས་བྱེད་དགོས་ཀྱི་ཡོད་ན། ད་གལ་ཆེ་ཤོས་དེ་ད་སོ་སོ་སློབ་སྦྱོང་དེ་ལ་དབྱིངས་འདྲ་བོ་ཅིག་དང་སྤྲོ་བ་ཅིག་སླེབས་དགོས་རེད་བ། ད་ང་འདི་དངོས་གནས་ད་སློབ་སྦྱོང་དེ་མང་མཐོ་སློབ་ནས་ད་མ་སི་ཊར་བྱེད་དུས་གོ་འདུག་སློབ་སྦྱོང་དེ་སྤྲོ་བ་དེ་ལ་མང་ང་སླེབས་ངེས་འདྲ་བོ་ཞིག་ས། དེ་ནས་ད་ང་སློབ་སྦྱོང་དེ་མུ་མཐུད་ནས་སློབ་སྦྱོང་བྱེད་དགོས་འདུག་བསམ་སོང་། དེ་ནས་ད་ཅིག་ཐབས་ལམ་གཅིག་ད་ང་ཚོ་ད་ལྟ་བོད་གཞུང་གི་ད་ལྟ་ཧྥུལ་བྷྲའིཊ་ཟེར་མཁན་ཅིག་ཡོད་རེད་བ། ད་ལྟ་TSP Tibetan Scholarship དེ་ལ་གཅིག་ཡོད་རེད། ད་འོ་དེ་ལ་ངས་བྱས་བྱས་འོ་དེ་ལ་ང་ད་ལྟ་ཚུད་མ་སོང་བ། དེ་ནས་རྗེས་ལ་ད་ང་རང་བསམ་བློ་བཏང་བྱས་དེ་ནས་ཕྱི་ལོགས་ལ་ཡང་སློབ་སྦྱོང་སོ་སོ་སོ་ཡིག་ཚད་བཏང་ནས་འགྲོ་ཡ་གི་ད་ལྟ་ཐབས་ལམ་ཅིག་དམིགས་བསལ་ནས་རྒྱ་གར་འདྲ་བོ་ཅིག་ན་རྒྱ་གར་གི་ལོ་ནི་ལོ་རྟག་པར་སྤུ་གུ་སྟོང་ཕྲག་མང་པོ་ཅིག་ཨ་རིར་སློབ་སྦྱོང་བྱེད་ཡ་འགྲོ་གི་ཡོད་རེད། དེ་འདྲ་ན་ང་གི་གོ་སྐབས་འདི་འདྲ་ཅིག་ལེན་བཞག་ན་ཁྱད་མི་འདུག་བ་བསམ་བྱས། དེ་ནི་ང་རང་གི་དགེ་རྒན་མཉམ་དུ་ཁ་ཤས་ནེ་རུ་མཐོ་སློབ་ལ་དགེ་རྒན་ང་དགེ་རྒན་ཡག་པོ་ཁ་ཤས་ཅིག་ཡོད། ང་འབྲེལ་བ་ཡག་པོ་ཡོད། ཁོང་ཚོ་ལ་ངས་འབྲེལ་བ་བྱས་བྱས་ཁོང་ཚོ་ཞུས་ན་འོ་ད་ཁྱེད་རང་སློབ་སྦྱོང་སློབ་གྲྭ་འདི་འདྲ་འདི་འདྲ་སློབ་སྦྱོང་བྱེད་གལ་སྲིད་ཁྱེད་རང་སྙན་ཞུ་ཕུལ་བ་ཡིན་ན་ཕལ་ཆེར་ཁྱེད་རང་འདི་རེ་བ་ཡོད་རེད་ལབ་ནས་ཞུས་སོང་། དེ་ང་ཡིག་ཚད་བཏང་བྱས་དེ་ནི་དེ་ཨང་ཀི་ཡང་ཏོག་ཙམ་ཡག་པོ་རག་སོང་། GRE ཡིག་ཚད་ཡོད་རེད་བ། GRE ཡིག་ཚད་གཉིས་བཏང་བྱས་དེ་ནི་ཨང་ཀི་ད་འདོད་པ་ཁེངས་ཡ་རོགས་བྱུང་སོང་། དེ་ནི་ང་གི་སློབ་གྲྭ་ཁག་བདུན་ཞིག་ལ་སྙན་ཞུ་ཕུལ་བྱས་དེ་ད་ལྟ་དེ་ལ་པེན་སིལ་ཝེ་ནི་ཡ་ལ་ཚུད་སོང་ལགས། གོང་ལ་ཁྱོད་རང་གིས་འདི་ཅིག་གསུངས་རེད། ཅིག་སློབ་སྦྱོང་ཅིག་མུ་མཐུད་ནས་བྱེད་ཡས་ལ་སོ་སོ་རང་ཉིད་སྒེར་ལ་དང་པོ་སྤྲོ་བ་དང་འདུན་པ་དེ་དགོས་རེད་གསུངས་རེད། ད་དངོས་ཁམས་ཚན་རིག་ཐད་ལ་ཐོག་མར་སྤྲོ་བ་དང་ཅིག་གི་དབྱིངས་དོ་སྣང་དེ་ག་འདྲ་བྱས་ནས་བྱུང་སོང་། ད་དངོས་ཁམས་ཚན་རིག་ཐད་ལ། ང་རང་ད་ཆུང་དུས་ཕལ་ཆེར་འཛིན་གྲྭ་དྲུག་པ་བདུན་པ། དྲུག་པ་ད་ཞུ་མེད། ད་ཕལ་ཆེར་བརྒྱད་པ་བདུན་པ་བརྒྱད་པ་ཅིག་ནས་ད་ང་རང་དཔེར་ན་ཨང་རྩིས་ལ་དང་པོ་དེ་སླེབས། དབྱིངས་གཙོ་བོ་དེ་ཨང་རྩིས་ལ་སླེབས་སོང་ར། ཨང་རྩིས་ཟེར་མཁན་དེ་དངོས་གནས་སློབ་ཚན་དེ་དུས་ང་ཚོ་ད་སྤྱིར་བཏང་ཨང་རྩིས་ཁག་པོ་ཡོད་རེད། བོད་པ་ཕྲུ་གུས་ཨང་རྩིས་ཤེས་ཀྱི་མ་རེད་ལབ་དེ་འདྲ་སློབ་གྲྭ་ནང་ལ་དེ་འདྲ་ལབ་སྲོལ་འདྲ་བོ་ཡོད་རེད། དེ་ནས་ད་ང་རང་འདྲ་བོ་བྱས་ན་ཨང་རྩིས་ལ་ཧ་ཅང་གི་དགའ་བོ་འདྲ་བོ་ཡོད། དེ་ནས་དེ་དུས་གོ་དུ་ང་རང་ད་ཞེ་དྲག་མཐོང་རྒྱ་དང་ཐོས་རྒྱ་ཞེ་དྲག་ཆེན་པོ་མི་འདུག་ད་ཨང་རྩིས་གཞུང་ལ་ཨང་རྩིས་དགེ་རྒན་ཅིག་བྱེད་དགོས་འདུག་བསམ་སོང་། ཨང་རྩིས་དེ་དངོས་གནས་སློབ་ཆེན་སློབ་ཚན་ཡག་པོ་འདུག་དེ་ཨང་རྩིས་དེ་སོ་སོ་ཤེས་པ་མ་ཚད་གཞན་ལ་བསླབ་ཐུབ་ན་ཡག་པོ་འདུག་བསམ་བྱས་ཨང་རྩིས་དགེ་རྒན་བྱེད་འདོད་པ་འདྲ་བོ་ཅིག་དེ་རྗེས་ལ་དེ་ནི་འཛིན་གྲྭ་དགུ་པ་སླེབས། ད་ང་ཅོན་ཏ་ར་གི་ད་ལྟ་གཞི་རིམ་སློབ་གྲྭ་ནས་ཕར་ཐོན་བྱས་སྤོན་ཊ་ལ་འགྲོ་དུས་གོ་འདུག་སྤོན་ཊ་འཛིན་གྲྭ་དགུ་པ་10་པ་བྱེད་དུས་སྤོན་ཊ་ལ་དེ་ནི་ཡང་ང་ཚོ་ད་འཛིན་གྲྭ་དགུ་པ་10་པ་དང་11་ལ་དམིགས་བསལ་གྱི་ཚན་རིག་ཚན་རིག་ཟེར་སྡེ་ཚན་ཁག་ཁག་སྦྱང་ཡ་ཡོད་རེད། ད་དེ་ཚན་རིག་ནང་ལོགས་ལ་དངོས་ཁམས་རིག་པ་ཟེར་འདྲ་དེ་འདྲ་སྦྱང་ཡ་འདུག་དེ་ནི་ང་ཧ་ཅང་གི་དེ་ལ་སོ་སོ་ད་ང་འདི་མགྱོགས་པོ་ཅིག་དེ་འདྲ་བྱེད་ཡ་རག་ན་བསམ་ནས་ང་འདོད་པ་ཆེན་པོ་ཅིག་དང་གང་ཡིན་ཞུ་བ་ན། དེ་དུས་སྤོན་ཊ་སློབ་གྲྭ་ལ་དཔེ་མཛོད་ཁང་ནང་ལ་དཔེ་དེབ་མང་པོ་ཞིག་ཡོད་རེད། དཔེ་དེབ་ཡ་སོ་སོ་སློབ་ཚན་དང་འབྲེལ་བ་མེད་པའི་ངས་དཔེ་དེབ་མང་པོ་ཞིག་ཀློག་བསྡད་ཀྱི་ཡོད། ཅིག་ད་ནི་དབྱིན་ཇིའི་སྒྲུང་ཡིན་ན་རེད། དེ་ནི་ཚན་རིག་གི་སྒྲུང་ཡིན་ན་རེད། ཚན་རིག་གི་ད་དེ་དུས་ཆེས་སྙན་གྲགས་ཆེ་བའི་ད་ཚན་རིག་པ་མང་པོ་ཞིག་དེ་དུས་ད་ཁོང་ཚོ་གསར་གཏོད་བྱེད་རྒྱུ་གི་དངོས་ཁམས་ཚན་རིག་ནང་ད་quantum mechanics ཡིན་ན་རེད། ད་འོ་དེ་འདྲ་མང་པོ་ཞིག་ག་ལ་ང་ཚོ་སློབ་སྦྱོང་ཅིག་བྱེད་དུས་ད་ང་དེ་ག་ཀློག་བསྡད་དུས་གོ་དུས་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། དེ་ནས་ད་འདི་ལ་དབྱིངས་ཞེ་པོ་ཅིག་འདུག་ད་དེ་ཁོང་ཚོ་གི་ད་དངོས་གནས་དེ་དུས་ད་ལོ་བརྒྱ་ཕྲག་སྔོན་ལ་ཁོང་ཚོ་གི་ད་གསར་གཏོད་བྱེད་ཕྱོགས་དེ་ཚོ་དངོས་གནས་ཀྱི་གཞུང་དེ་ཚོ་ཧ་ཅང་གི་གཏིང་ཟབ་པོ་དེ་འདྲ་སློབ་སྦྱོང་ཅིག་བྱས་ར་ན་དཔེ་བྲོ་བ་ཡོད་ས་རེད་བསམ་སྟེ་ང་དེ་འདྲ་ཕྱིན་ཆད་དགོས་དུ་མང་པོ་དྲན་མྱོང་། དེ་དུས་ནས་ད་སོ་སོ་དབྱིངས་འདྲ་བོ་ཅིག་ཞུགས་སོང་ལ། དངོས་ཁམས་ཚན་རིག་ཐད་ལ་སློབ་སྦྱོང་ད་དུས་ཡུན་རིང་པོ་ཚད་མཐོ་གནང་ཡས་ལ་ཁྱོད་རང་སྒེར་ལ་ཅིག་ད་ཤུགས་རྐྱེན་ཆེ་ཤོས་དེ་མི་གང་ཟག་གཅིག་གཉིས་ཅིག་གི་མིང་སྟོན་དགོས་ན་ཤུགས་རྐྱེན་ཆེ་ཤོས་དེ་ཁྱོད་རང་ལ་སུ་གིས་ཐེབས་སོང་དགོངས་ཀྱི་འདུག་ཤུགས་རྐྱེན་ཆེ་ཤོས་དེ་དང་པོ་ད་ཕལ་ཆེར་མི་སྣ་གཅིག་བྱུང་བ་དཀའ་ལས་ཁག་པོ་ཆགས་ཡོད་རེད། ཡིན་ནའི་ད་ང་རང་གི་བསམ་ཚུལ་ལ་གཅིག་ད་ང་རང་གི་ཇི་ལྟར་ད་འཛིན་གྲྭ་དགུ་པ་གི་དུས་ཚོད་ལ་བསམ་བློ་ཞུ་བ་ཡིན་ན། ཇི་ལྟར་རྒྱལ་བ་རིན་པོ་ཆེ་གི་དེ་དུས་དཔེར་ན་ཚན་རིག་དང་ནང་ཆོས་དང་འབྲེལ་བ་དེ་འདྲ་ཡོད་རེད་གསུངས་འདུག་ད་ང་དེ་དུས་དངོས་གནས་དེ་གི་སེམས་ཤུགས་ཞེ་པོ་ཅིག་འཕེལ་མྱོང་རོ། གང་ཡིན་ཞུ་བ་ན་རྒྱལ་བ་རིན་པོ་ཆེ་དཔེར་ན་ང་ད་ཁྱ་ནང་པ་གི་དགེ་སློང་ཆགས་པ། ང་ཇི་ལྟར་ན་ང་བོད་པ་ལ་ད་ང་རང་ཚོ་ད་རྩ་བའི་བླ་མ་དང་ད་ང་ཚོ་འདི་ཆགས་ཀྱི་ཡོད་རེད་དེ། མགོན་སྐྱབས་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་རྒྱལ་བ་རིན་པོ་ཆེ་ནང་པའི་གི་ད་དགེ་སློང་གཅིག་གི་ཚན་རིག་ལ་དེ་འདྲའི་གི་དོ་སྣང་བྱེད་དང་སྤྲོ་བ་དང་ཚན་རིག་ལ་དེ་གམ་གྱི་ཤེས་ཡ་གི་འདོད་པ་དང་དེ་འདྲ་བྱེད་དུས་ང་ཡི་དངོས་གནས་ཨ་ལས་དེ་འདྲའི་འདྲ་བོ་ཅིག་ད་དཔེ་ང་གི་དེ་འདྲ་ཅིག་སོ་སོ་གི་གོ་སྐབས་ཅིག་ཡོད་དུས་གོ་དུས་བྱེད་མི་དགོས་ན་བསམ་ནས་ང་དེ་འདྲའི་གི་འདི་ཅིག་སླེབས་མྱོང་། སེམས་འགུལ་ཤུགས་ཆེན་པོ་ཐེབས་མྱོང་། དེ་ནས་གཉིས་དེ་ནས་ད་ལྟ་ཨ་རི་གི་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་ཡོད། ད་ཁོང་ད་ལྟ་བཞུགས་ཡོད་མ་རེད། རི་ཅར་ཌི་ཕའི་མེན་ཟེར་མཁན་ཅིག་ཁོང་གིས་ཁོང་དངོས་གནས་ཀྱི་ད་ཨིན་ཇི་ཞུ་བ་ན་ཇི་ནི་ཡས་ཟེར་གི་རེད། ཇི་ནི་ཡས་ཅིག་ཡིན་པའི་སྒང་ལ་ཧ་ཅང་གི་དངོས་ཁམས་ཚན་རིག་གི་གནས་ཚུལ་སྒང་ལ་ཁོ་རང་གི་བསམ་བློ་བཏང་ན་གཞན་དང་མ་འདྲ་བ། ཨ་ནི་ཁོ་རང་ག་དུས་ན་རྩེད་མོ་གི་དབང་སློབ་སྦྱོང་བྱེད་དུས་ཡིན་ན་ཁོ་སྤྲོ་བ་རང་བྱེད་རོགས། དེ་ནི་ཁོ་གི་ཕར་ཕྱོགས་དེ་ག་འདྲ་བྱས་ནས་དེ་གི་ལན་ཅིག་འཚོལ་དགོས་འདུག་ཁོ་གི་འཚོལ་སྟངས་དང་ཡིན་ན་རེད། ཁོ་གི་དེབ་བྲིས་སྟངས་ཡིན་ན་རེད། ཁོ་གི་སྤྱིར་བཏང་གི་དངོས་ཁམས་ཚན་རིག་གི་དེབ་གསུམ་ཙམ་བྲིས་ཡོད་རེད། ད་དེ་ང་འཛིན་གྲྭ་དགུ་པ་ནས་ང་རང་གི་ཟུར་དུ་ཉོས་ནས་ང་རང་དེ་ཀློག་བསྡད་ཀྱི་ཡོད་རེད། ཡིན་རྒྱུ་ད་ང་རང་གི་སློབ་ཚན་དང་གནས་སྐབས་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད་དེ། ང་རང་དེ་ཀློག་བསྡད་ཡ་ཅིག་ཀློག་བསྡད་ནས། འཛིན་གྲྭ་དགུ་པ་སྐབས་ལ་དངོས་ཁམས་ཚན་རིག་གི་མཁས་པ་གྲགས་ཆེ་བ་གཅིག་གིས་ཅིག་བྲིས་པའི་དཔེ་དེབ་དེ་ཚོ་འཛིན་གྲྭ་དགུ་པའི་སྐབས་ནས་ཀློག་གི་ཡོད་གསུང་གི་འདུག་སྐབས་དེ་དུས་ཁྱོད་རང་གིས་ཅིག་ཁོང་གིས་བྲིས་པའི་དཔེ་དེབ་ཀྱི་ནང་དོན་དེ་ཚོ་མགོ་ཚོས་ཀྱི་འདུག་གས། ད་དེ་ཨོ་སྒོ་སུ་ཁ་ཆེ་ན་ཁོང་ཚོ་གི་ད་ཨིན་ཇི་ཞུ་ན་པོ་པུ་ལར་སའེན་སི་ཟེར་གོ། དཔེར་ན་སྤྱིར་བཏང་མི་མང་ལ་ཚན་རིག་གི་གོ་རྟོགས་སྤེལ་ཡ་ཁོང་ཚོ་དེབ་བྲིས་ཤག་ད་ཁོ་རང་ཚོ་རང་གི་ཡང་ཞིབ་འཇུག་གི་དེབ་དེ་ཀློག་ན་ང་མགོ་ཚོས་ཐུབ་མ་རེད་བ། ཚད་མཐོ་ཆགས་འགྲོ་ར། ཡིན་ན་ཡང་ཁོ་རང་ཚོ་རང་གི་སྤྱིར་བཏང་གི་མི་ལ་མགོ་ཚོས་ཡ་བདེ་བོ་གོ་བདེ་བོ་བ་ལ་དེ་ནི་དེ་ལ་འགྲེལ་བཤད་དང་སྒྲུང་དེ་འདྲ་སྒྲུང་ཐུང་ཐུང་དེ་འདྲ་མཉམ་དུ་ཡོད་རྒྱུ་དེ་འདྲ་དེབ་མང་པོ་ཞིག་བྲིས་ཡོད་རེད། རི་ཅར་ཕའེ་མེན་གྱིས་ཁོ་རང་གི་བྲིས་སྟངས་དེ་ཡང་ང་རང་གི་དེ་ཁོ་ཡང་སྤྱིར་བཏང་གི་དཔེར་ན་འཛིན་གྲྭ་མཐོ་རིམ་སློབ་སྦྱོང་བྱས་ཀྱི་ཁོང་ཚོའི་ཀློག་དེབ་དེ་འདྲ་ཁ་ཤས་ཤིག་ཡོད། དེ་དུས་ང་རང་གི་